ད་ཐོག་མ་དེ་ལ་དེ་རིང་2026་སྤྱི་ཟླ་དང་པོའི་ཚེས་པ་2་བྱས། ཨ་ནི་ངའི་ཡུ་ཊུབ་དྲ་རྒྱ་གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་སྐུ་མགྲོན་དེ་ད་ས་སྐྱ་མཐོ་སློབ་ཀྱི་སློབ་དགེ་ཨ་ནི་ཨཱཅཱརྱ་ཨ་ནི་འཇམ་དབྱངས་ཆོས་ཀྱི་རྒྱ་མཚོ་མཆོག་རེད། ཨ་ནི་ད་འདི་རྒན་དེ་རིང་ཕེབས་དགོས་ཡ་གཙོ་བོ་དེ་ད་བློ་གསལ་གླིང་ལ་ད་རིས་མེད་ཀྱི་བགྲོ་གླེང་ཆེན་པོ་ཞིག་གནང་དེ་ལ་ཨ་ནི་རྒན་ཕེབས་བསྡད་ཡོད་རེད། ད་དེ་དང་སྟབས་བསྟུན་བྱས་ནས་ཨ་ནི་རྒན་ལ་བཀའ་འདྲི་ཞུ་ཡ་ཡིན་དེ་རེད། ད་དེ་རིང་རྒན་བཀའ་འདྲི་མ་ཞུས་སྔོན་ལ་དང་པོ་རྒན་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། ལགས་སོ། དེ་ནས་ད་རྒན་བཀྲིས་དཔལ་ལྡན་གྱི་དྲ་ལམ་བརྒྱུད་ནས་ཡུ་ཊུབ་ཀྱི་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་ཡོངས་ལ་ད་ཐོག་མར་ངས་འཚམས་འདྲི་དང་སྦྲགས་དེ་ནས་གཟིགས་པ་བདེ་ལེགས་ཞུ་ཡ་དང་། དེ་ནས་ད་ང་རང་གི་ངོ་སྤྲོད་འདྲ་ཞུས་པ་ཡིན་ན། དེ་ནི་ང་རང་ཕ་ཡུལ་འདྲ་བ་ཅིག་ད་འབྲུག་ཤར་ཕྱོགས་ལྷུན་རྩེ་ཟེར་ས་ནས་རེད། དེ་ནས་ད་ལྟ་སྡོད་ས་དེ་ད་གིན་ཁྱོད་རང་གིས་གསུངས་པ་ནང་བཞིན་བྱས་ནས་ཕ་གི་བྱང་ཕྱོགས་ལྡེ་ར་ལྡུན། དེ་ནས་ས་སྐྱ་མཐོ་རིམ་སློབ་གྲྭ་ལ་བསྡད་བསྡད་ཡོད། འོ་ད་ག་རང་ཡིན། ལགས་སོ། ཨ་ནི་ད་ངའི་དྲི་བ་དང་པོ་དེ་ད་དུས་ཚོད་ཀྱིས་དྲི་བ་མང་པོ་མི་དགོས་པ་བྱེད་ར། ལགས་སོ། ད་དྲི་བ་དང་པོ་དེ་རྒན་ལགས་ད་ལྟ་དེ་ཁ་སང་སྤྱོད་འཇུག་ཆེན་མོ་གི་བགྲོ་གླེང་བློ་གསལ་གླིང་ཚོགས་གནང་པ་རེད་བ། རིས་མེད་བགྲོ་གླེང་། ད་འདི་སྐབས་སུ་ཡང་མི་སེར་སོ་སོ་ད་བགྲོ་གླེང་ཚོགས་པ་ལ་བརྟེན་ནས་ཚོར་སྣང་འདྲ་བོ་ག་འདྲ་བྱུང་སོང་། ལགས་སོ། ད་འདི་དངོས་གནས་ང་རང་ལ་སྒེར་རང་ལ་མཚོན་པ་ཡིན་ན་དེ་ངོ་མ་ཧ་ཅང་གི་བསམ་ཡུལ་ལས་འདས་པ། ཚོར་བ་རྣོན་པོ་ཟེར་ན་ཡང་འདྲ་འདུག་ཞེ་དྲག་ཡག་པོ་བྱུང་སོང་བསམ་བསམ་གྱི་ཚོར་བ་ཅིག་བྱུང་སོང་། གང་ཡིན་ཞུས་པ་ཡིན་ན། ད་ང་ཚོ་སྤྱོད་འཇུག་ཆེན་མོ་དེ་གཞུང་ཆེན་གྱི་ནང་ལོགས་ལ་བློ་སྦྱོང་གི་སྐོར། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པའི་གི་ཉམས་ལེན་གྱི་ཚད་ཐུབ་པའི་གི་གཞུང་མགོ་མཇུག་བར་གསུམ་གྱི་གཞི་ལམ་འབྲས་གསུམ་ཆ་ཚང་ཅིག་ཡོད་དུས་ག་ལ། འདིའི་ཐོག་ལ་རིས་མེད་ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པ་ད་ལྟ་ཆོས་བརྒྱུད་ཆེན་པོ་ལྔ་དེའི་ཐོག་ལ་འབེན་ད་བསྡོམས་པས་དྲུག་ཡོད་རེད་བ་ལ། འདིའི་འཁོར་དང་བཅས་པ་ཨ་ནི་ཐམས་ཅད་ཀྱིས་དེའི་ཐོག་ལ་སོ་སོ་སོའི་གི་བཞེད་དགོངས་བཞེད་སྲོལ་མི་འདྲ་བ་ག་འདྲ་ཡོད་པ། ཨ་ནི་ལྟ་བ་ག་རེ་ཡོད་པ། ལམ་སྤྱོད་པ་ག་འདྲ་ཡོད་པ་ཆ་ཚང་གི་ཐོག་ལ་ཨ་ནི་མར་ཅིག་གསུངས་ཡོང་དུས་དངོས་གནས་གུས་པ་རང་ལ་མཚོན་པ་ཡིན་ན་དུས་རྒྱུན་དང་མ་འདྲ་བའི་གི་ཉམས་མྱོང་དེ་ནས་ག་རེ་ཞུ་དགོས་རེད། ད་བློ་སྐྱེད། ད་བློ་སྐྱེད་དེ་འདྲ་དམིགས་བསལ་གྱི་ཞེ་པོ་ཅིག་བྱུང་སོང་བསམ་བསམ་གྱི་ཚོར་བ་ཅིག་བྱུང་བ། ལགས་སོ། ལགས་སོ། ཨ་ནི་ད་ད་ལྟ་འདི་བགྲོ་གླེང་འདི་སྤྱིར་བཏང་བློ་གསལ་གླིང་གིས་གནང་བ་རེད། གནང་ཡ་དེ་ད་ད་ལོ་ལོ་འདི་ཨ་ནི་བྱམས་བརྩེའི་ལོ་བྱས། གོང་ས་མཆོག་དགུང་ལོ་90་ཕེབས་པའི་གོ་སྟོན་བྱས། ད་དེང་སང་སྤྱིར་བཏང་མང་པོ་ཅིག་བྱེད་འདུག་ཨ་ནི་ད་དེ་དང་བསྟུན་ནས་ད་ལྟ་བགྲོ་གླེང་རིས་མེད་བགྲོ་གླེང་ཆེན་མོ་ཚོགས་ཡ་དེ་ཡང་ད་དམིགས་ཡུལ་གཙོ་བོ་དེ་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ཡིན་གྱི་རེད་དྲན་གྱི་འདུག་ད་དེ་གོང་ས་མཆོག་གི་ནམ་རྒྱུན་ང་ཚོ་ཐུགས་བསྐྱེད་དམ་བཅའ་བཞི་བྱས་ནས་གསུང་དགོས་ར། ད་གོང་ས་མཆོག་ཁོང་འགྲོ་བ་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མིའི་བདེ་སྐྱིད་གོང་དུ་སྤེལ་ཡ། ཨ་ནི་ད་ནང་པ་ཞིག་ཡིན་པའི་ཆ་ནས་ད་ཆོས་ལུགས་མཐུན་སྒྲིལ་གནང་ཡ་ལ་ནི། ད་དེ་ཆོས་ལུགས་མཐུན་སྒྲིལ་གནང་མཁན་ཁ་སང་ཆོས་ལུགས་རིས་མེད་བགྲོ་གླེང་ཆེན་པོ་ཚོགས་པ་ཡིན་ཙང་། ཨ་ནི་ད་འདི་ནང་ལོགས་ལ་ང་ཚོ་བགྲོ་གླེང་དེ་འདྲ་ཅིག་མང་པོ་ཞིག་ཚོགས་པ་ཡིན་ན་ཡང་ཆོས་ལུགས་མཐུན་སྒྲིལ་ལ་ཡ་གོང་དུ་ཡང་འགྲོ་ཡ་ཅིག་ར། དེ་འདྲ་ལ་ཡང་ཕན་ཐོགས་ཡོད་ས་རེད་ཟེར་གྱི་འདུག་ག་འདྲ་འདུག་འདི་དེ་དངོས་གནས་ཧ་ཅང་གི་དྲི་བ་གནད་འགག་ཆེན་པོ། གལ་ཆེན་པོ་ཞེ་དྲག་རེད་དྲན་གྱི་ཡོད་དེ། ནམ་རྒྱུན་དུ་ང་རང་ཡིན་ནའི་ད་ག་རང་བསམ་བློ་བཏང་གི་ཡོད། ད་གོང་ས་མཆོག་གི་མཛད་རྣམ་ཟེར་ན་ད་ཐུགས་ཀྱི་དམ་བཅའ་བཞི་ནང་ནས་ད་ད་ལྟ་ནང་པ་ཅིག་ཡིན་པའི་ཆ་ནས་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡོང་ཡ་ཟེར་ཡ་དེ་ད་དཔེ་མི་སྲིད་ཀྱི་གལ་ཆེན་པོ། ལྷག་པར་དུ་ད་ལྟའི་གི་དུས་ཚོད་འདི་ལ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་དྲན་གྱི་ཡོད། ད་དེ་འདྲའི་བྱས་ནས་ང་ཚོ་རིས་མེད་མཁས་པའི་གི་བགྲོ་གླེང་དེ་ད་ལོ་གཅིག་སྒང་ལ་ལོ་གཉིས། ལོ་གཉིས་སྒང་ལ་གསུམ། དེ་འདྲའི་ཅིག་རིམ་པས་བཞིན་དེ་མར་ཚོགས་པ་ཡིན་ན། དེ་ངོ་མ་ཆོས་ལུགས་མཐུན་སྒྲིལ་ལ་ཡ་ཕན་ཐོགས་རྒྱ་ཆེན་པོ་ཡོང་ཡ་གི་ང་རང་གིས་ཕར་ཅིག་བྱས་པ་ཡིན་ན་ད་རྟགས་དང་མཚན་མ་འདྲ་ཞིག་ད་ཞེ་དྲག་ཡག་པོ་ཆགས་སོང་། གང་ཡིན་ཞུས་པ་ཡིན་ན། དང་པོ་ཅིག་མ་ངོ་མི་ཤེས་པ་མི་དེ་ཚོ་འཛོམས་ཡོང་དུས་ནས་ཨ་ནི་ངོ་ཤེས་ཆགས་ཡ། དེ་ངོ་ཤེས་ཆགས་པ་ཙམ་གྱིས་མ་ཡིན་པ་དེ་ནི་མི་གི་གཤིས་ཀ་རྒྱུས་ལོན་བྱུང་ཡ། ཨ་ནི་མི་དེ་གཤིས་ཀ་ཅིག་རྒྱུས་ལོན་བྱུང་སོང་པ་ཡིན་ན་དེ་ནི་མི་དང་མི་གི་བར་ལ་འཆམ་པོ་བྱུང་ཡ། མི་དང་མིའི་བར་ལ་འཆམ་པོ་བྱུང་སོང་པ་ཡིན་ན་དེ་ནི་ཆོས་ལུགས་ལ་ཡང་ཁ་བཏང་ཡ་དང་། དེ་ལུགས་སྲོལ་ལ་ཁ་བཏང་ཡ་དང་། ཆོས་བརྒྱུད་ལ་ཁ་བཏང་ཡ་ལུགས་སྲོལ་དེ་ཚོ་རིམ་པས་བཞིན་དུ་མར་ཉམས་འགྲོ་ཡ་ཡིན་པ་དེ་གཏན་འཁེལ་ཤག་ཟེར་ཡ་གི་ཚོར་བ་འདྲ་ཞིག་བྱུང་། དེ་འདྲ་ཡིན་དུས་ག་ལ་དེ་འདྲའི་གི་རིས་མེད་མཁས་པའི་བགྲོ་གླེང་ཅིག་ཚོགས་པ་ཡིན་ན། མུ་མཐུད་ནས་ཚོགས་པ་ཡིན་ན་ཏན་ཏན་ང་རང་ཚོ་ཆོས་བརྒྱུད་ཕན་ཚུན་ཨ་ནི་མཐུན་སྒྲིལ་ཡོང་བ་དེ་ལ་ང་ལ་དོགས་པ་རྩ་ནས་མི་འདུག་ཟེར་འོ་དེ་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་ད་ལྟ་འདི་ལ་ཕེབས་ཕྱིན་ད་ཉི་མ་མང་པོ་དེ་བཞུགས་ཡོད་མ་རེད། ད་གདན་ས་གསུམ་གྱི་སྤྱིར་བཏང་སློབ་གཉེར་གནང་སྟངས་སྐོར་འདི་བྱས། ཨ་ནི་ཡང་ས་སྐྱ་གི་ས་ཆ་ཆགས་བསྡད་རོ། ས་སྐྱ་ཡང་མཐོ་སློབ་ཡིན་ན་རེད། ཡང་མིན་ན་ས་སྐྱ་དགོན་པ་དེ་འདྲ་འདི་ནང་ལོགས་ཡང་དམིགས་བསལ་སློབ་གཉེར་བྱེད་སྟངས་མ་འདྲ་ཡ་འདྲ་བོ་དེ་འདྲས་ག་རེ་གཟིགས་འདུག་ ལགས་རེད། ད་དེ་ང་ནམ་རྒྱུན་དུ་ད་ང་རྒྱ་གར་ལ་བསྡད་བྱས་ཡུན་རིང་པོ་ཅིག་ཕྱིན་པ་རེད། དེ་འདྲས་བྱས་ནས་ངས་ཀྱི་ད་རི་བོ་དགེ་ལྡན་པའི་གི་གདན་ས་ཁག་ལ་ཡ་སློབ་སྦྱོང་གནང་སྟངས་དང་ད་ང་ཚོ་དཔལ་ས་སྐྱ་པའི་གི་ཕྱོགས་ལ་ཡ་སློབ་སྦྱོང་གནང་སྟངས་ཀྱི་ཐོག་ལ་ཨ་ནི་མི་འདྲ་བ་ཡོད་པ་དེ་ད་ཚང་མས་ཀྱི་མཁྱེན་ས་རེད། དཔེ་ཁྲིད་གནང་ཕྱོགས་ཡིན་ནའི་འདྲ་འདུག་ད་ནམ་རྒྱུན་གྱི་ཁོ་རང་གི་སྒྲིག་གཞི་ཡིན་ནའི་འདྲ་འདུག་ད་གང་ཅིའི་ཐོག་ལ་ཏོག་ཏོག་ཁག་ཡོད་པ་རེད། ད་བར་སློབ་སྦྱོང་སྦྱང་ས་དེ་ད་གཞུང་ཆེན་གཅིག་པ་རེད་དེ། ཡིན་ན་ཡང་ཁོ་རང་གི་གནང་ཕྱོགས་ཅིག་འདུག་བ་ལ། རེད་རེད། དཔེ་ཁྲིད་གནང་ཕྱོགས་ཀྱི་སྐོར་ལ་ཡང་ཁག་ཁག་ཡོད་རེད། དེ་ད་ག་ནང་བཞིན་ད་ཆོས་ར་གི་སྐོར་ལ་ཡིན་ན་ད་ཁག་ཁག་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་སོ་སོ་སོ་གི་ངོས་ནས་ལྟ་ན་སོ་སོ་སོ་ལ་བདེན་པ་ཡོད་རེད། ཨ་ནི་ཕ་གི་དེ་འགྲིག་གི་མི་འདུག་ཚུར་དེ་ཡག་པོ་འདུག་ཟེར་དེ་དེ་ཞུ་ཐུབ་ཡ་མེད་པ་རེད། རི་བོ་དགེ་ལྡན་པའི་ཕྱོགས་ནས་ཨ་ནི་ཐུགས་བཞེད་ཅིག་གནང་པ་ཡིན་ན་རི་བོ་དགེ་ལྡན་པའི་ཕྱོགས་ཀྱི་ད་ལྟ་དཔེ་ཁྲིད་བྱེད་སྟངས་དང་སློབ་སྦྱོང་གནང་སྟངས་ཅིག་ཡོད་རེད། དེ་འགྲིག་བསྡད་ཡོད་རེད། རེད་རེད། ད་ག་ནང་བཞིན་དཔལ་ས་སྐྱ་པའི་ཕྱོགས་ནས་ཅིག་ཕར་མཇལ་བ་ཡིན་ན་ཁོ་རང་ཚོ་གི་ད་ལྟ་གནང་སྟངས་ཅིག་ཡོད་རེད། དེ་ལ་འགྲིག་བསྡད་ཡོད་རེད། དེ་སྐྱོན་ཅིག་གང་ཡང་མེད་རེད། དེ་ལས་དེ་ཚོ་མ་གཉིས་ཀ་ལ་ཨ་ནི་གྲ་འགྲིག་པོ་ཚགས་ཚུད་པོ་དེ་འདྲ་ཞིག་བྱ་སོང་། དམིགས་བསལ་གྱི་ད་དེ་མ་འགྲིག་པ་དང་དེ་ཡག་པོ་འདུག་ཟེར་གྱི་དམིགས་བསལ་ཅིག་གང་ཡང་མཐོང་ཡ་མི་འདུག་རེད་རེད། ཨ་ནི་ད་ལྟ་ང་ཚོ་གདན་ས་གསུམ་འགྲོ་བའི་ད་མ་མཐའ་དེ་ལ་ད་སློབ་སྦྱོང་བྱས་ནས་ལོ་ཚིགས་འདྲ་བོ་བྱས་པ་ཡིན་ན་ལོ་22 23་དེ་འདྲ་སློབ་སྦྱོང་བྱེད་དགོས་ཆགས་ཀྱི་རེད། ད་ཨ་ནི་ཕར་ཤེས་བཏང་ཡ་ལ། ལགས་སོ། འདི་ནང་བཞིན་ས་སྐྱ་ཡང་དགོན་པ་འདི་ནང་ལོགས་ལ་སློབ་སྦྱོང་བྱེད་ཡ་གི་ཚིག་ལོ་ཚོད་འདྲ་བོ་བྱས་ར་དེ་ག་ཚོད་འདྲ་བོ་དགོས་ཀྱི་ཡོད། ལགས་སོ། ད་འདི་དངོས་གནས་རི་བོ་དགེ་ལྡན་པའི་ཕྱོགས་ལ་ཡང་མི་ལོ་མང་པོ་གི་རིང་ལ་ཨ་ནི་གཞུང་ཆེན་ལ་ཡང་དེ་འདྲའི་སློབ་སྦྱོང་གནང་པ་དེ་གཟི་བརྗིད་ཆེན་པོ་རེད་དྲན་གྱི་ཡོད། དེ་ནི་ད་ང་ཚོ་དཔལ་ས་སྐྱ་པའི་གི་ཕྱོགས་ལ་ཡིན་པ་ཡིན་ན། ད་མ་སྔོན་འགྲོ་འཛིན་གྲྭ་གཞི་རིམ་ནས་ཡར་བརྩིས་ཡོང་དུས་ད་ང་ཚོ་མདོ་ཕར་ཕྱིན་གྱི་ད་མཚན་ཉིད་རྒྱུ་མཚན་ཉིད་ཐེག་པའི་གི་སྐོར་ལ་སློབ་སྦྱོང་སྦྱང་ཡ་དེ་མི་ལོ་11་རེད། ཨ་ནི་མི་ལོ་11་གི་ནང་ལོགས་ལ་དེ་ནི་ང་ཚོ་ཨིན་སྐད་དུ་མ་སོང་ན་ད་མ་སི་ཊར་ཌི་གི་རི་ཟེར་ཡ་དེ་མར་ཐོན་གྱི་ཡོད་རེད། འདིའི་སྒང་ལ་ད་ཡང་བསྐྱར་ལོ་གསུམ་དང་བཞིའི་བར་ལ་དེ་ནི་འབྲས་བུ་སྔགས་ཀྱི་ཐེག་པ་དེ་ནི་སྔགས་ཕྱོགས་ཀྱི་སྐོར་དེ་འོ་འདུག་སེ་བྱས་ནས་སློབ་སྦྱོང་གནང་གི་ཡོད་རེད། ད་བསྡོམས་པས་མདོ་སྔགས་རིག་གནས་དང་བཅས་པ་ད་སློབ་སྦྱོང་གནང་དགོས་ཀྱི་ཡོད་ན་ད་ལོ་ངོ་14་འདྲ་ཅིག་དེ་འདྲ་ཞིག་ཆགས་འགྲོ་གི་ཡོད་རེད་ལགས། ལགས་སོ་ལགས་སོ་ལགས་སོ། ཨ་ནི་ད་ལྟ་ཁྱེད་རང་འདི་ཚོ་ནས་ད་ལྟ་ག་རེ་ཆགས་བསྡད་ལབ་ན་ང་ཚོ་འབྲས་སྤུངས་ལ་གདན་ས་གསུམ་ད་ལྟ་བཀྲ་ཤིས་ལྷུན་པོ་ར་སྟོད་དེ་མ་ཡིན་པ་དགོན་པ་ཁག་མང་པོ་ཕྱིན་ནས་འཇམ་མགོན་གྱི་ད་ལྟ་རྣམ་འགྲེལ་རྩོད་པ་རྩོད་བཞིན་པ་ཆགས་བསྡད་རེད། དེ་སྲིད་ཀ་ཕེབས་ཡ་དང་ད་ལྟ་འདི་དགའ་ལྡན་ལ་བྱས་པ་ཡིན་ན་བྱང་ཆུབ་དང་རོལ་མཚོ་ཆོས་ཐོག་བྱང་ཆུབ་དང་རོལ་མཚོ་ཟེར་ན་ད་རྗེ་བཙུན་བྱམས་མགོན་གྱི་གཞུང་ཅིག་ཡོད་རེད་བ། ད་བྱང་ཆུབ་སྡེ་ལྔ། ལགས་རེད། འདི་ནང་བཞིན་རོལ་མཚོ་ལ་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་མཛད་པའི་རོལ་མཚོ་དྲུག་ལ་སོགས་པ་དེ་ཚོའི་སྐོར་ལ་ད་སྦྱང་བརྡར་བྱས་ནས་ད་ཟླ་བ་གཅིག་ཚོགས་ཀྱི་ཡོད་རེད། འདི་ལ་གཟིགས་ཡ་ཕེབས་ཡ་འདྲ་བོ་དུས་ཚོད་བྱུང་སོང་། ད་མ་གི་དགའ་ལྡན་ལ་ཚོགས་དང་ཚོགས་བཞིན་པ་རེད་ཟེར་ནས་ད་གོ་ཐོས་བྱུང་། དེ་ནི་མཇལ་ཁ་ཅིག་བཅར་དགོས་དྲན་པ་ཡིན་ན་ཡང་ད་འདི་ལ་བྲེལ་བ་གི་རྐྱེན་པས་བཅར་ཐུབ་མ་སོང་། ད་དེ་ང་རང་ཕམ་པོ་རེད། དེ་ཡིན་ན་ཡང་ད་གི་ཡག་གི་དེང་སང་འདི་ལ་འབྲས་སྤུངས་ལ་འཇམ་དབྱངས་མགོན་གྱི་ཚོགས་དང་ཚོགས་བཞིན་པ་རེད་ཤག་རེད། འདི་ལ་ཡང་དངོས་གནས་ཕར་ཚུར་དགེ་འདུན་འདུས་པ་ཆ་ཚང་དཔེ་མང་པོ་ཞིག་འཛོམས་ནས་ད་སྟོང་ཕྲག་འཛོམས་ནས་ཨ་ནི་འཇམ་དབྱངས་མགོན་གྱི་ཚོགས་དང་ཚོགས་བཞིན་པ་དེ་འདྲ་རེད་ཤག་དེ་ནས་ང་ཚོ་ཉིན་གུང་ད་ལྟ་ང་ཚོ་དུས་ཚོད་ཡོད་མ་རེད་བ། དེ་ནས་དགོང་དག་བགྲོ་གླེང་དེ་ཨ་ནི་ཚར་རྗེས་དེ་ནས་ངས་ཐེངས་མ་གཉིས་གསུམ་ཙམ་ང་དེ་འདྲའི་ཅིག་སྐོར་ར་བྱ་ཡ་དེ་འདྲ་བྱུང་སོང་། རེད་རེད། ང་ཚོ་སྔ་མ་རྣམ་འགྲེལ་རྩོད་དེ་ཡང་ས་སྐྱ་པཎྜི་ཏ་གི་ཚད་མ་རིགས་གཏེར་ཡོད་ར། ལགས་རེད། དེ་འདྲའི་ཀློག་དགོས་རེད། དེ་ལྷག་པར་དུ་ས་སྐྱ་གི་ད་ས་སྐྱ་པཎྜི་ཏ་བྱས་པ་ཡིན་ན་ས་སྐྱ་ལེགས་བཤད་ཡོད། ལགས་རེད། དེ་ཧ་ཅང་ཁྱབ་ཆེན་པོ་རེད་ད། ཨང་ར་རེད། སྤྱི་ཚོགས་ནང་ལ་བཤད་དེ་ལགས་རེད། ང་ཆུང་ཆུང་གི་བོད་ནས་ཡིན་ན་མཁས་པ་སླེབས་པའི་དུས་ན་དེ་བདེ་བ་དེ་ལ་མཁས་མི་སྲིད། བདེ་བ་ཆུང་ལགས་རེད། དེ་རེད། ཕྱི་བདེ་བ་ཐོབ་མི་སྲིད་པ་རེད། དེ་དངོས་གནས་རེད། བོད་ནས་ང་ཚོ་གྲྭ་པ་མ་བྱེད་གོང་ནས་ཁ་ལ་གམ་དེ་ཡོད་རེད། ཡིན་ན་ཡང་ལགས་རེད། ལགས་རེད། བོད་ནས་ས་སྐྱ་པཎྜི་ཏ་ཡི་རྩོམ་པ་ཡིན་ཧ་གོ་མེད། ལགས་འདི་དངོས་གནས་བདེན་པ་རེད། དཔེ་ཕན་ཐོགས་འདུག་བ། དེ་རེད་ལ། ང་ལ་ཡིན་ན་དེ་འདྲ་རེད། སྔ་མ་ང་འབྲུག་ལ་ད་སློབ་སྦྱོང་ཏོག་ཙམ་བྱས་པ་རེད། དེའི་སྐབས་ལ་ད་ལྟ་དགེ་རྒན་རྣམ་པ་གིས་དེ་འདྲའི་གི་ལུང་མང་པོ་ཅིག་དྲངས་ཡོད་རེད། རེད། དེ་འདྲའི་དེ་ཚོ་དེ་ས་སྐྱ་ལེགས་བཤད་ཀྱི་ལུང་རེད་ཟེར་གྱིན་གསུང་ཡ་མི་འདུག་ལ། རེད། ཨ་ནི་ཧ་ཡང་གོ་གི་ཡོད་མ་རེད་ཁོང་། རེད། དེ་རྗེས་ལ་གཞི་ནས་རྒྱ་གར་ལ་སླེབས་བྱས། དེ་ནས་དེ་མར་བཅར་ཡོང་དུས་དེ་ས་སྐྱ་ལེགས་བཤད་ཀྱི་ལུང་ཚིག་ཡིན་པ། དེ་རེད། ཁོང་གི་ལེགས་བཤད་ཡིན་པ་དེ་ངས་གཞི་ནས་ངས་དེ་འདྲ་ཅིག་ཧ་གོ་སོང་ལ། ལགས་སོ། ལགས་སོ། ཨ་ནི་ང་དེ་རིང་དུས་ཚོད་རྐྱེན་པས་ད་དྲི་བ་ད་ག་རང་བྱེད་ཀྱི། ལགས་སོ། ཨ་ནི་བཅར་འདྲི་དང་བླངས་གནང་བ་ལ་རྒན་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། དེ་ནས་ཁྱེད་ཀྱིས་ང་ལ་དྲི་བ་གནང་བྱས་དེ་ནས་ངེད་ཀྱི་ཐོག་ནས་གང་ཐུབ་ཐུབ་ཅིག་ཞུ་རྒྱུའི་གོ་སྐབས་བྱུང་། ཨ་ནི་ཁྱེད་ཀྱིས་ང་ལ་དེ་འདྲ་ཅིག་གོ་སྐབས་གནང་བ་དེ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་འདི་ལ་ཡ་སྐད་ཆ་དེ་མར་ཞུས་ཡོང་དུས་ཙམ་པ་ལ་ད་ནོར་བ་འཁྲུལ་བ་འཛོལ་བ་འབྱུང་སྲིད་ཀྱི་རེད། འོ་འདི་ལ་ཡ་དགོངས་འགལ་མེད་པ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཨ་ནི་ཡུ་ཊུབ་དྲ་རྒྱ་གསན་མཁན་དང་གསན་མཁན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།